མ་བཀྲ་ཤིས་བདེ་ལེགས། And welcome back to our channel. དེ་རིང་གི་vlog དེ་ང་ཚོ་ཁྱོན་ནས་བཟོས་ཡིན་པ། ཁ་ཚིག་ནི་ང་ཚོ་vlog བཟོས་སོང་པ། ངས་ཐེངས་མ་ཁ་ཤས་སྐད་ཅིག་ཨ་ནི་ཁྱོད་question འགྲོ་ཡོད་ན་comment ནང་འཕྲོད་རེས་བྱས་ལ་ནི་ཡོད། ཨ་ནི་Instagram ལ་ཡིན་ནི་དྲི་བ་ཁ་ཤས་ཤིག་སླེབས་འདུག་ར། ཨ་ནི་ང་ཚོ་ལ་ག་རེ་ད་དྲི་བ་comment ཚ་ཤས་ཅིག་རོང་འདིར་འདུག་ད་རྒྱ་གར་ནས་ཕར་ཨ་རི་ག་དུས་ལོག་ཡ་ཡིན་ལབ་དེ་རེད་འདུག་ར། དྲི་བ་མང་ཆེ་རུ་ཁྱོན་ནས་མགོ་མ་ཚོས་ངས་དང་པོ་དེ་ལབ་སོང་ས། ད་སྤྱིར་བཏང་ནི་ང་ཚོ་ཀ་མི་འགྲོ་ཡིན་ན་རེད། བདེ་སྐྱིད་གླིང་འགྲོ་ན་རེད། ཅིག་ད་ཡང་མ་འགྲོ་གི་ར། ང་ཚོ་གི་subscriber ཚོ་ཐུག་གི་ར། ཁོང་ཚོས་ང་ཚོ་དཔེ་དགའ་མྱོང་བྱེད་དུ་ཡ་ཅིག་ཡ། ང་རང་ཚོ་YouTube ལྟ་གི་ཡོད། ད་ནི་དཔལ་འབྱོར་སྤེལ་གི་རེད། འོ་འདྲ་ཡོད། དཔེ་དགའ་ཏོག་པོ་བྱེད་ཀྱི་འདུག་ར། འོ་ར་དཔེ་སྐྱིད་པོ་འདུག་འདི་གི་ཡོད། འོ་འདི་གི་དེ་ཞིག་སོ་སོ་motivate བྱས་ཡོད། ཅིག་ད་དེ་རིང་མི་བཟོས་གི། ཁ་ཤས་ཀྱིས་ནི་comment བྲིས་དང་། ང་ཚོ་རང་གི་video སྒུག་བསྡད་ད་འགྲོ་འདི་ཡ། རང་ཚོ་གི་next video སྒུག་བསྡད་ད་འགྲོ་ལབ་ཀྱི་འདུག་ཨ་རེ། ཐུགས་རྗེ་གནང་ལེ། Thank you so much. ནོ་འདི་ཚོ་comment བྲིས་མཁན་ཚོ་ལ་འོ་ནི་thank you so much. རང་ཚོ་comment བྲིས་ར། འོ་འདི་གི་དེ་motivate ཆགས་ཀྱི་འདུག་ཡ། མི་ཤོག་རེ་ཅིག་བཟོས་བ་སོང་ཡ། ཨ་ནི་དེ་ཅིག་ནི་ཁོ་ཅིག་comment མང་སུ་བྲིས་ཆེ། མཉམ་དུ་ལ་ངའི་ཨ་མ་ཡི་ནམ་རྒྱུན་རང་ཚོ་ད་ང་ཚོ་video བཟོས་comment བྲིས་ར། ཨ་མ་གི་ཞོགས་ཀས་རྟག་པར་breakfast བཟོ་ཚར་ལ་ཡ། ཨ་ད་བར་ཨ་མ་གི་ལབ་ཡ་ཅིག་comment དེ་ཚོ་ཀློག་དང་ལབ་ཡ་ཅིག་ཡ། ཨ་མ་གི་comment ཉན་དཔེ་དགའ་པོ་བྱེད་ཀྱི་ཡོད། མི་ཚོ་བྲིས་ཀྱི་ཚོ་ཡ། མི་ཁ་ཤས་ལབ་ད་ཨོ་ཁྱོད་ཚོ་YouTube video ལྟ་གི་ད་དཔེ་ལྟད་མོ་ཆེན་པོ་འདུག་ངེད་ཀྱི་ནང་མི་ཨ་ཕ་ཨ་མ་ཁོ་ཚོ་དཔེ་མང་པོ་ལྟ་གི་འདུག་འགྲོ་ལ་ར། སྙིང་རྗེ་སེམས་པ་དེ་ཨེ་ནི་ཅུན་ཅུན་ཅིག་gesture བྱས་ན་གི་སེམས་པ་དགའ་གི་འདུག་ཨ་ནི་འོ་ཚང་མ་ལ་འདི་མདུན་ལ་སླེབས་ནས་སྙིང་རྗེ་འདི་ལབ་དེ་ལ་thank you. ཨ་ནི་ཁྱོད་ཚང་མ་གི་love དང་support ལ་ཐུགས་རྗེ་གནང་། མུ་མཐུད་ནས་གནང་རོགས་གནང་། འོ་འདི། ཨ་ནི་དེ་རིང་གི་ཁྱོན་ནས་འགོ་ཚུགས་དགོས་ར། ཨ་ནི་དྲི་བ་དང་པོ་དེ་ག་རེ་འདུག་དྲི་བ་དང་པོ་དེ་འདི་ལ་ཁ་སང་ང་ཚོ་ལོ་གསར་ལྡི་ལི་ལ་འགྲོ་ར། ཨ་ནི་ལོ་གསར་ལྡི་ལི་ལ་ཁ་ཅིག་བཏང་ག་འགྲོ་ཡིན། མང་ཆེ་ལོ་གསར་བཏང་ག་གཞིས་ཆགས་དུ་མ་འགྲོ་གི་འདུག་ཡ། ཁ་ལ་བོད་པ་མང་ང་བྱས་ཨ་ནི་ཅིག་ཡོ་གུ་ཡངས་ག་གུ་ཡངས་ག་འདུག་ང་ཚོ་ལྡི་ལི་ལ་ཁ་ཅིག་འགྲོ་ཡིན་ལ་འདུག་ར་ལོ་གསར་བཏང་ག main reason འདི་རེད། ད་དང་པོ་plan ད་ང་ཚོ་ཀ་ལིང་རང་ལ་celebrate བྱས་བྱེད་རེད་ཡོ། ལོ་གསར་ཡོ། རྗེས་ལ་ཧ་གོ་རེད་ནི་ག་ལ་བ་རེད། ངའི་ཅོ་ཅོའི་བུ་མོ་exam འཁེལ་གྱི་འདུག་ཡོ། ལོ་ཚེས་པ་2པ་ལ་ཡོ། ང་ཚོ་མར་ལྡི་ལི་འགྲོ་ཡ་ཆགས་ཡོ། ལོ་གསར་ཡོ། ནང་མི་ཚང་མ་མཉམ་དུ་བཏང་དགོས་ར་ལོ་གསར་ནི། ནང་མི་ཕྱེད་ཀ་མར་ལྡི་ལི་ལ་ར། རེད། ཕ་ཡུལ་ནི་ཅིག་ཕྲུ་གུ་སློབ་གྲྭ་འགྲོ་དགོས་རེད། ཨ་ནི་exam final བའི་སྐབས་དུ་འཁེལ་གྱི་འདུག་འདི་ང་ཚོ་ད་ལོ་ལྡི་ལི་ལ་འགྲོ། ནང་མི་ཚང་མ་མཉམ་དུ་ནི་ཡག་གི་འདུག་ལོ་ཚེས་པ་དང་པོ་གཉིས་པ་དེ་གསུམ་པ་གི་གསུམ་པ་མི་འདུག་ད་ལོ་ནི་བཞི་པ་གི་ཞོགས་ཀས་རང་ཡར་ཐོན་ལེ། འོ་འདི་ད་reason འོ་འདི་ད་main ལྡི་ལི་ལ་ལོ་གསར་བཏང་ག་འགྲོ་ཡོད། ཨ་ནི་དྲི་བ་next དེ་ལན་འདི་ལ་healthy དང་happy relationship ཅིག་བྱུང་ཡས་ལ་secret དེ་ག་རེ་རེད་ལ། Secret འགྲོ་ད་ཧ་མ་སོང་ཞོ། Relation ལ་དེ་ག་ལ་བ་རེད། སེམས་པ་ལ་སྐད་ཆ་མ་ཉར་ར་བྱས། ཕར་ཚུར་ཅིག་སེམས་པ་ལ་ག་རེ་ཅིག་དཀའ་ངལ་ཡོད་ན་རེད། ག་རེ་ཅིག་ལབ་དགོས་ཡོད་ན་ཡོད། ཕར་ཚུར་share བྱས་ན་ཡག་པོ་བསམ་གྱི་འདུག་ཡོ། ག་རེ་ལབ་དགོས་ཡོད་ཅིག་ར། ཕར་ཚུར་understanding ཡོད་དཔེ་གལ་ཆེན་པོ་འདུག་ཡོ། མོ་གིས་ཅིག་མ་ལབ་ངེས་ན་ངས་ཅིག་མ་ལབ་ངེས་ལ་མོས་ང་བྱས་ད་ཅིག་ཡོ། ག་རེ་ངོས་ནས་མཚམས་མཚམས་སྤུ་གུ་ལབ་ཡ་མི་འདུག་རྙོག་དྲ་མང་ང་བཤད་ད་རྙོག་དྲ་ཉུང་ང་བཤད། མཚམས་རྙོག་དྲ་མང་ང་བཤད་དུས་ཚོད་ལ་ཡིན་ཅེ། ང་རང་ཕར་དེ་རོགས་པ་བྱས་ཁ་ལག་རོགས་བཟོ། དེ་རྒྱ་གར་ལ་བཟོ་གི་མེད་ད། ཨ་རི་ལ། རྒྱ་གར་ད་བད་གོང་ཟེར། རྒྱ་གར་ད་vacation རྒྱ་གར་ད་ང་གཉིས་vacation རང་འགྲོ་བསྡད་ཀྱི་ཡོད་ར། སྤུ་གུ་ཆུང་བ་ད་བད་ཁོ་ར་པི་ཀི་རྒྱ་རྒྱ་བ་རེད་ཡོ། ད་པི་ཀི་ཙམ་ཙམ་ཐང་མང་ང་ཕྱིན་སོང་པ་མོ་ཁ་ལག་བཟོ་རོགས་བྱས་རོགས་ད་མཉམ་དུ་ད་dish དེ་ཚོ་ཚང་མ་བཀྲུ་གི་ཡོད་པ་ར། ད་ཁ་ལག་ཙམ་ཙམ་ཁ་ལག་བཟོ་ཡ་ད་རོགས་པ་རོགས་བྱས་རོགས་ད་མོ་ལ་ཅིག་ཡོ། འོ་འདི་བྱས་ཨ་ནི་ད་མཚམས་མཚམས་ཏིས་ཅིག་ཡོང་གི་ར། ད་འོ་ད་མེད་ཏིས་མཚམས་མཚམས་ཨ་ནི་ཡོང་བསམ་པ་ཡོ། ཕར་ཚུར་ཅིག་ཕར་ཚུར་ལབ་བསམ་པ་ཡོ། ཏིས་ཅིག་རྣམ་འགྱུར་ཡག་པོ་སྟོན་ནི་ཕར་ཚུར་ལབ་ཡ་ཅིག་འདུག་རང་ཅིག་ཡོ། ང་འོ་འདི་ང་ལ་དཔེ་ཁྱད་པར་བཟོ་གི་འདུག་མཚམས་མཚམས་ཡོད། དེ་ཅིག་འོ་མི་ཆ་སམ་མོ་རྣམ་མོ་མཚམས་མཚམས་རྣམ་འགྱུར་དེ་ལུག་གུར་ཡོད། རྣམ་འགྱུར་ལུག་ནི་ལབ་བསམ་པ་ད། མཚམས་མཚམས་མོ་རྣམ་འགྱུར་ཡག་པོ་རང་བྱས་ནི་ལབ་བསམ་པ་ད་ང་རང་དཔེ་ཁྱད་པར་འགྲོ་གི་འདུག་ཡོད། ཅིག་འགྲེལ་བཤད་རྒྱག་རྒྱུ་ར་འོ་འདི་ཕར་ཚུར་ཁོང་ཁྲོ་ཟ་ནི་མ་རྒྱག་བྱས། ཅིག་ཕར་ཚུར་ཡག་པོ་ཞིག་འགྲེལ་བཤད་རྒྱག་རྒྱུ་ར་འོ་འདི་དཔེ་གལ་ཆེན་པོ་བསམ་གི་འདུག་ང་ཡོད། ང་པི་ཀི་ལ་ཡོད། ང་ལ་ཡིད་ཆེས་ཅིག་བརླག་བཅོས་ཉོ་གི་འདུག་ཡོད། དེ་ཅིག་ང་ཅིག་ཡོད་ག་རེ་ཡིན་ནའི་རེད་ད། ཕོན་འགྲོ་ཅིག་ནས་passport འགྲོ་ཅིག་ནས་ང་ཚང་མ་མ་འགྲེལ་བཤད་ཡོད། ང་ཕར་ཚུར་ཡིད་ཆེས་ཡོད་དེ་དཔེ་གལ་ཆེན་པོ་འདུག་ཡོད། ཅིག་ད་སུ་སྐྱེ་དམན་ལ་respect བྱས་དཔེ་གལ་ཆེན་པོ་བསམ་གི་འདུག་ང་ཡོད། རང་ག་སོང་། ངའི་དྲང་པོ་ཤོད། ངའི་first thing ད་list ནང་ནས་དཔལ་འབྱོར་ལགས་ཀྱི་ནང་བཞིན་secret ནི་ད་གང་ལྟར་མི་མང་ཆེ་གི་འོ་དེ་རང་བརྩི་གོ་ར། ད་top3འགྲོ་ང་རང་བསམ་ཚུལ་ལས་ན་དྲང་པོ་བྱས། ཨ་ནི་understanding ཏིས་ད་འདི་སྐོར་བསམ་གོ་དྲང་པོ་ཤོད་ག་ལབ་རེད། Sense of humor གཉིས་ཆ་ལ་རྫུན་མ་བཤད་ལས་ཕྱིན་ན་ད་of course ད་foundation ཁོ་ར་ཡོང་ཡ་ཁོ་ར་ཡོང་མ་ར། ད་དེ་འདྲ་ད་རེད། ཨོ་healthy ལ་འོ་འདི་སྐོར་བསམ་གོ་དྲང་པོ་ཤོད། Happy ད་sense of humor བྱས། ཨ་ནི་understanding། དྲི་བ་next དེ་ལ། What is one thing that makes you guys feel loved ལ། ང་ན་དུས་བསམ་པ་འདྲ་བོ་ད་ཅིག་ཁྱོད་ཀྱིས་ང་take care བྱེད་སྟངས་བྱོས་ལ་འོ་ནི་འོ་ནི་འོ་ར། ཧང་སང་ཡག་པོ་བྱེད་ཀྱི་རེད་ཡོད། སྤུ་གུ་གི་stress དེ་ང་ངའི་འགྲམ་ལ་སླེབས་མ་བཅུག་བྱས་take care བྱེད་སྟངས་བྱོས་ལ་འོ་ནི་དཔེ་ཡག་པོ་བྱེད་ཀྱི་རེད་ཡོད། འོ་དུས་ཚོད་དེ་ལ་འོ་ནི་འོ་ར་ང་རང་ང་རང་སོ་ཐེ་རེ་ཤ་བསམ་གི་འདུག་ཡོད། རང་ཚོ་དེ་ང་འདྲ་བོ་ཡིན་ན། Of course ང་གི་དྲང་པོ་ཤོད་འོ་དོན་དེ་འདི་རུ་ར་ཆུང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 ་རེད་འོ། ད་དཔལ་འབྱོར་ཕྱི་ལོགས་རུ་འགྲོ་ནས་ཡར་སླེབས་ན་ནོ་ཡ་དེ་རིང་རྙོག་དྲ་མང་པོ་བཤད། ང་བད་ཁོ་ར་stress ར་ཆགས་དེ་ནས་དཔལ་འབྱོར་ཡར་ནང་སླེབས་ད་འོ་like ཅིག་ཡང་ང་ལ་hug འདྲ་བོ་བྱེད། ད་ཡང་ས་འོ་ལས་ཀ་ལྷག་མ་ག་རེ་ལྷག་ནས་ཁོ་རང་གིས་བྱེད་try བྱེད། འོ་ག་མ་ག་མ་འགྲིག་འགྲོ་གི་རེད། It's okay རོ་ཨེ་འདྲ་ལབ་ད། འོ་འདི་ཁོ་རང་གིས་help བྱེད། ཨ་ནི་ཡང་ཇོག་འགྲོ་ལངས། ཡང་ཨེ་རེད་ད་ཡོད་ར། ད་འོན་ཏེ་ཆུ་ཤིན་ཅི་ཇེ་སི་ཅར་མ་འོ་ནི་ཚེ་གི། I feel loved. དེ་བ་next དེ་འདྲ་ལ། ད་རང་འགྲོ་ཡིན་ན་ང་ལ་better mom རེད་འདོད་ཀྱི། better wife རེད་ལ། འདི་ད་ better mom རེད་འདུག་ནུ་ཤོག་པི་སྤུ་གུ་ལྟ་སྟངས་བྱོས་ར། ཕ་མ་སུ་ཡིན་ན་འུ་ཤོག་ར། སོ་སོ་སྤུ་གུ་ལ་བརྩེ་བ་མེད་དེ་སུ་ཡང་བྱོས་མ། ཚང་མ་བརྩེ་བ་སྤྲད་དགོས་རེད། པི་གི་བརྩེ་བ་མཉམ་དུ་སི་ཊེ་རེ་སི་ཕན་དུ་ཡོད་རེད་ཡོད། འུ་ནུ་ཤོག་སེམས་ཁྲལ་བྱེད་ཀྱི་རེད་ཡོད་སྤུ་གུ་ལ་ཡོད། དཔེ་ཨོ་ཝར་པྲོ་ཊེག་ཊིབ་ཡོད་རེད་ཡོད་སྤུ་གུ་ལ་ཡོད། ད་ཝའིཕ་ད་ཡག་པོ་ཡོད་པ་ར། ནི་མོམ་ད་བསྡུར་ཡག་ཡོད་རེད་མ་འུ་ཤོག་ཨ་མ་གི་སྤུ་གུ་གི་བརྩེ་བ་དང་སྐྱེ་དམན་གི་ཁྱོ་ག་ལ་བརྩེ་བ་ད་བསྡུར་ཡག་ཡོད་རེད་མ་ར། ཨ་མ་གི་སྤུ་གུ་བརྩེ་བ་ད་འུ་ནུ་ཤོག་དེ་མོམ་རེད། ང་ almost50-50འགྲོ་ཡིན་ནའི་གི་ཏིས་ཆེད་དུ་ better dad རེད། དྲང་པོ་ཤོད་ཁ་ན་ན་ད་ཨེག་ཛམ་པལ་འགྲོ་ང་དགའ་ཡ་ཆེད་དུ་བྱིས་པ་ལས་ད་དཔལ་འབྱོར་གྱི་ནོར་ཡ་ད་རིན་ཡ་ད་བྱེད་སྟངས་ཅོ་ར། འོ་དེ་ང་སྐྱིད་པོ་ཟེར་ཐུ་རུ་ད་ལའིཀ་ཁོང་ཚོ་ཐུ་རུ་དཔལ་འབྱོར་གྱི་ཁོང་ཚོ་མཉམ་དུ་ག་འདྲས་ཌིལ་བྱེད་ཀྱི་ཡོད་མེད་ད་ཡོད་ར་ཅིག་འོ་འདི་གི་ང་སྐྱིད་པོ་ཟེར། So I think a little bit more of a better dad. The wife, the husband compared to mom and dad ལ་བ་ད་ཡང་ཀི་ལེ་རི་ཕའི་བྱེད་ན་མ་ཤི། སྤུན་ཀྱག་ག་ཚོད་ཡོད་ལ་ཤི་ཁྱོད་རང་གཉིས་ལ། ཨ་ལེ། ང་ར་རྩིས་ནི་ཡོད། ང་ཚོ་སྤུན་ཀྱག་བུ་བཞི་དང་བུ་མོ་གཉིས་ཡོད། ཨ་ཅག་གཉིས་དང་ཅོ་ཅོ་གཅིག་ཨ་ནི་ང་རང་། ཨ་ནི་ནེག་སི་ཊི་ཀུ་ཨེས་ཅན་འདི་ཨིན་འདི་ལ་ཤི། ཁྱོད་ཚོ་ག་ཚོད་ནས་ཡུ་ཊུབ་འགོ་བཙུགས་ཡིན་ལ་ཤི། སྔོན་མ་དེ་མ་ནི་ང་ཡུ་ཊུབ་ཞེ་དྲག་བཏང་མེད་ཡོད། ཊི་བེ་ཊན་བི་ལོག་འགྲོ་ཡོད། པི་གི་སྔོན་མ་དེ་ཚོ་ལྟ་གི་རེད། ཨ་ནི་དེ་ནས་མོ་མཉམ་དུ་ང་ཡི་དེ་ལྟ་གི་དེ་ང་ཡི་དགའ་བོ་བྱས་ཡོད། པི་གིར་དང་ཞིག་བཟོ་དགོས་ལ་ངེས་ར། པི་གིར་ཧ་མ་ག་ནི་ཨིན་ཊེ་རེ་སི་ཊི་ལས་ནས་ཧོབ་ཏེ་མེད་ལ་སོང་མེད་ང་རེད། ང་ལོག་བཟོ་ཧོབ་ཏེ་མེད་ལ་ཧོབ་ཏེ་མེད་བཟོ་མཁན་གྲོགས་སུ་མི་འདུག་བཟོ་དགོས་ན་བཟོ་ན་ག་འདྲས་ན་ད་ག་སེ་ཡང་རྗེས་མ་སོ་སོ་སོའི་ལྟ་ཡ་རོགས་ཡོད་ར་ཡ། ཨ་ནི་དཔལ་འབྱོར་ལ་ངས་ད་ག་སེ་ལ་ཡིན་པ། ཡུ་ཊུབ་བཟོ་མཁན་ལ་ནི་དཔལ་འབྱོར་གྱི་ད་ངས་འཇོག་རོགས་གནང་དགོས་འདྲ་བསམ་ས་སི་རི་ཡ་སི་རོགས་ལས་མ་སོང་། ཅི་ནི་མོ་གིས་ང་བཟོ་མཁན་ལ་ང་ནི་འུ་ཤོག་ར། དཔལ་འབྱོར་དངོས་གནས་ལས་ཀྱི་ཡོད་འདྲ་ལ་སོ་དེ་དེ། ང་གཉིས་ཝ་ཤིང་ཊོན་ལ་ཡོད་ར་དེ། ང་གཉིས་ཡ་མ་ཁྱེད་མ་འགྲོ་ས་ཁྱེད་མ་རི་ད་ད་ཆུ་ད་ས་ཆ་དེ་ཚོ་དཔེ་སྙིང་རྗེ་འདུག་ར་ཡོང་ཤོག་ར། ད་རྗེས་མ་འུ་ནུ་བར་དེ་ཚོ་ག་ལ་ང་འུ་ཤོག་ཅིག་བི་ཌིའོ་རྒྱག་འོ་བསམ་མེད་བསམ་དེ་ཡོད་འགྲོ་ཅིག་དེ་ག་མེ་མོ་རི་འགྲོ་ཡ། ཅིག་ཉར་འོ་བསམ་དེ་ཡོད། ཏག་ཏག་པི་གི་ཨ་ནི་ང་ཚོ་འགྲེལ་བཤད་རྒྱག་བསམ་ཨ་ནི་ཡུ་ཊུབ་བཟོ་གི་ར་བསམ་བསམ་སོ་ཨོ་ཁེ། དེ་མཉམ་དུ་འགྲེལ་བཤད་མཉམ་དུ་མེ་མོ་རི་ཆགས་འགྲོ་ར། མཉམ་དུ་རྗེས་མ་ད་ཡུ་ཊུབ་ནང་བཟོས་ན་རྗེས་མ་མི་ཚེ་ག་ཚོད་མཉམ་དུ་རང་ཚོ་དེ་ཚང་མ་མེ་མོ་རི་ཚང་མ་ཡོད། ད་ཡ་རོ་ཇོ་ཡོད་ར། ཅིག་སུ་ཅིག་ཏང་གི་རང་ལ་སོ་ད་ཡ་རོ་ཇོ་ར། ད་འོ་ནས་ཅིག་ང་ཚོ་འགོ་ཚུགས་པ་རེད་ཟེར་ད་ནས་ཀྱུ་རེད། མཉམ་དུ་ང་མེན་དོན་དག་ཅིག་ད་ཁ་ཅིག་ད་ག་སེ་ང་རང་ཡུ་ཊུབ་ཟེར་མཁན་ཁྲོད་ལ་ན་ང་འདི་ལྟ་གི་ཡོད་མཉམ་ཡུ་ཊུབ་ཆེ་ནལ། བསོད་ནམས་འཇིགས་མེད་རེད་ཀྱི། འཇིགས་མེད་བསོད་ནམས་རེད་ཅིག་རེད། ཁོ་ཚོ་ནིའུ་ཡོག་ནས་རེད། ཀ་པལ་ཅར། ང་འོ་དེ་ཁོ་གཉིས་ཁ་ཅིག་ལྟ་ར་ལྟ་མ་ཆེན་པོ་འདུག་ང་ཁོ་ཚོ་གཉིས་ཁ་ཅིག་མཉམ་མ་མང་པོ་ལྟ་ཡོད། ལྟ་ཡིན་ནའི་སེ་ཌི་ལི་ཁོ་ཚོ་དེང་སང་བཟོས་གི་མི་འདུག་ཁོ་གཉིས་ང་དཔེ་སྣང་བ་འགྲོ་འདུག་ར་ཀབ་ཨེ་སི་ཀ་པལ། ཨ་ནི་འོ་དེ་ཁོ་གཉིས་ལྟ་ར་ཡང་ང་རང་གི་ཅིག་ཟེར་མཁན་ཁྲོད་བསོད་ནམས་འཇིགས་མེད་ལ་འདི་ནིའུ་ཡོག་བསོད་ནམས་འཇིགས་མེད་རེད་ཀྱི། འཇིགས་མེད་བསོད་ནམས་ཏང་ཐེངས་པ་ཅིག་བསོད་ནམས་འཇིགས་མེད་ཡིན་གྱི་རེད། ང་ཁོ་གཉིས་ལྟ་དེ་ད་ང་རང་གི་ཟེར་མཁན་ཁྲོད་ཁྲོད་སོང་དེ། ནམ་རྒྱུན་པི་དེ་ནི་ཅེ་མ་རེད་ཡ། དེ་དཔེ་ཁོ་ར་པ་རའི་ཝེ་ཊི་རེད་ཡ། ཨ་ནི་བཟོ་གི་ལ་ར་ཡིད་མ་ཆེས་ཅོ། ད་འོ་འདྲ་རེད། དེ་མེད་ང་གཉིས་ཡུ་ཊུབ་འགོ་ཚུགས་སྟངས་དེ་ཡ། ཨ་ནི་ནེག་སི་ཊི་ཀུ་ཨེས་ཅན་དེ་ག་རེ་ལབ་ན། ཁྱོད་ཚོ་གི་ཊི་བེ་ཊན་ཡུ་ཊུབ་པར་ཊོབ་3དེ་སུ་ཡིན་ལ་ཤི། དཔལ་འབྱོར་རང་ལ་དང་། ཊོབ་3། ཊོབ་3ལ་ནི་ད་སུའི་ཁ་ཅིག་ཆེ་ནལ་མང་ཤོས་རུ་ལྟ་གི་ཡོད་ལ་ཤི། ཨ་ལེ་ལེ། ཁ་ཤས་ཀྱིས་ཨ་ནི་བི་ཌིའོ་རྒྱག་འདུག་ཨ་ཡ་ཏིས་ཅིག་ཤེག་མང་པོ་འགྲོ་བྱེད། ཨ་ནི་ཏིས་ཅིག་ཁ་ལོ་རེད། གཙང་མ་ཞེ་དྲག་མེད་སྐྱོ་རོ་བྱེད། ཨ་ནི་ཤེག་མེན་དེ་ཤེག་དེར་འདུག་ང་འུ་ཤོ་ནམ་རྒྱུན་གོ་ར་ང་ལ་ནམ་རྒྱུན་ང་ཚོ་གེམ་རྩེ་གི་ཡོད་ཡ། ཨ་ནི་མེ་མདའ་ཤོར་བའི་གེམ་འགྲོ་ད་ཨ་ནི་ཏིས་ཅིག་ཁ་ལོ་རེད། མོ་ཊ་ནང་འགྲོ་སོང་བ་ཕོན་ལྟ་བྱེད་ཀྱི་ཡོད་ར། ལམ་སང་སྒོ་ནས་ཀྱི་ཡོད་ར། གཅིག་པ་གཅིག་རྐྱང་ང་དེ་ནམ་རྒྱུན་བི་ཌིའོ་ལྟ་གི་ར། མི་ཁ་ཤས་དེ་དཔེ་ཤེག་བྱེད་ཀྱི་འདུག་འདྲ་བྱེད་ཡ། ཤེག་བྱེད་མ་ཤེག་བྱེད་ཀྱི་འདུག་ང་ལམ་སང་བར་སྒོ་ནས་ཀྱི་ཡོད། དེ་ནས་ད་ལྟ་ཡ་བར་མགྱོགས་པོ་འདུག་ང་མིང་ད་སྟོན་གི་མེད་ར། ཉི་མ་ཡུ་ཊུབ་ཟེར་མཁན་ཞིག་འོ་དེ་གི་བི་ཌིའོ་ཞིག་དཔལ་འབྱོར་ང་གཉིས་ལྟར། ཨ་ལེ་འོ། དཔལ་འབྱོར་ད་སྐར་མ་ག་ཚོད་ལྟ་ཡིན་ན་ལྔ་སི་ཊར་ལྟ་ཡིན་གི། དེ་རྗེས་ལ་དཔལ་འབྱོར་མགོ་འཁོར་ད་ནི་མི་དེ། སྐར་མ་ལྔ་ལྟ་མེད། ཅ་ཡོང་ས་ཡིན་ང་མེད་ཡོད། ཁོ་ན་ནི་མེན་འོ་འདིར་ད་ཤོ་བི་ཌིའོ་ཡག་པོ་རྒྱག་མཁན་ཅིག་ད་ཨ་ནི་ཏིས་ཀོན་ཊེན་ཊི་ཏིས་ཡག་པོ་ཡིན་ད་འུ་ཤོ་ད་ང་ར་ད་ནི་ཊོབ་ད་མ་ཆུང་པོ་ད། ད་ནི་ད་མ་ཆུང་པོ་ད་ཡ། ད་ང་ར་ཊོབ་3ལ་ན་འུ་ཤོ་ང་ཉི་མ་དུས་ཚོད་དེ་ད་ན་རྒྱལ་པོ་པྲོ་ཌག་ཤན་ལ་བྱོ། རྒྱལ་པོ་པྲོ་ཌག་ཤན་མང་པོ་ལྟ་གི་ཡོད་ར། ཁོ་གི་བི་ཌིའོ་རྒྱག་སྟངས་དང་སྐད་བཤད་སྟངས་དང་ཅིག་འགྲེལ་བཤད་རྒྱག་སྟངས་ཚོ་འུ་ནུ་ར་ང་དཔེ་སྣང་བ་མཐོང་གི་འདུག་ཨ་ནི་གཉིས་པ་དེ་ལ་ད་ན་དེ་པི་གི་ལ་ན་ཤི་རེད། ད་ན་བསོད་ནམས་དང་འཇིགས་མེད་ལ་ཡིན་ད་ཁོ་གཉིས་ཀྱི་བི་ཌིའོ་རྒྱག་སྟངས་དེ་ང་དཔེ་སྣང་བ་མཐོང་གི་འདུག་ཡ། ཨ་ནི་གཅིག་ད་ན་དེ་བུ་དེ་ན་ང་ཚོ་ཀ་ལ་མི་ནར་བུ་རེད་ཡ། ད་ན་དེ་ཁོ་གི་བི་ལོག་མིང་ཁག་དེ་རེད་ཡ། To the point སྐད་ཤིག་འདུག་བི་ཌིའོ་རྒྱག་སོང་མ་དཔེ་དཀའ་ལས་རྒྱག་གི་འདུག་ཡ། ཨ་ནི་གཞན་པ་ལྟ་ཡ་ལྟ་གི་ཡོད་ད་ཡ། ང་རང་གི་ད་དགའ་ཤོས་གསུམ་ཁོ་གསུམ་རེད་འདུག་ཡ། དང་ཤོས་ད་བསོད་ནམས་འཇིགས་མེད་རེད་ར། ངའི་ all time favorite། ཨ་ནི་ཨོ་ཁག་དེ་མང་པོ་ལྟ་གི་ཡོད། གཞན་པ་དེ་ཚོ་ལྟ་གི་ཡོད་ད་མང་པོ། ལྟ་ཡིན་ནའི་གི་ད་ད། ཧོབ་ཏུ་མེད་དྲི་བ་ལས་ར་དེ་མ་ཐེན་ཞུ། ལས་པ་ན་ད་ད་ཡམ་ས་དང་ཤོས་ལས་དེ་ད་འོ་འདི་རེད་ཤི། དྲི་བ་གཅིག་ཨོ་ད་འདི་རེད་ཤི། ག་རེ་ཟ་གལ་སྲིད་ཁྱོད་ཚོ་ཕ་ཨ་རི་ལ་འགྲོ་ན་ཨ་ནི་རྒྱ་གར་སྐོར་ལ་ག་རེ་ག་རེ་མིས་བྱེད་ས་རེད་ལ་ཤི། ག་རེ་དྲན་ས་རེད། ག་རེ་དྲན་ས་རེད་ལ་ཤི། Of course སུ་ཡིན་ན་སུ་ཕ་མ་དེ་དྲན་ཡིན་པ་ར། ཨ་ནི་གཉིས་པ་དེ་ལ་ཨོན་ཤོ་ར། བད་ཁོ་ར་སེམས་པ་ལྷོད་ལྷོད་འདུག་དེ་བ་ལ། བད་ཁོ་ར་སི་ཊེ་རེ་སི་ཕི་རི་བྱས། ཨ་ནི་ཕྱི་ལོགས་ས་ར་སོ་ལ་ཆ་རོགས་གཏོང་དེ། དེ་བ་ལ་སྐྲ་རུ་བ་ག་རུ་མ་ས་སོ་བྱས། ཨ་ནི་བ་བ་ལ་ཡང་མ་འཁྱམ་འགྲོ་བྱས། ཨ་ནི་དགོང་དག་ཤོད། ཨ་ནི་དགོང་དག་བད་ཁོ་ར་སི་ཊེ་རེ་སི་ཕི་རི་འདུག་ཡ། བད་ ཨི་ཝི་ནིང་ལ་དགོན་པ་ལ་ཁྲིད། དགོན་པ་ལ་སྐོར་རྒྱག་ཁྲིད། ཅིག་ཡ། འོང་དེ་ཨོན་ཤོ་དཔེ་སྐྱིད་པོ་དེ་ལ་ཡ། སྤུ་གུ་ད་ངས་རོགས་པ་རོགས་བྱས་དེ་བ་ལ། དངོས་གནས་རང་ཤི་ག་འོ་དེ་ཁོ་ར་གི་མ་ཡོད་སྐྱབས་དགོས། ང་འོ་དེ་རང་རེད། ད་སྤུ་གུ་ལྟ་ར་ཡོད་ར། འོ་དེ་ཁོ་ར་གི་དེ་ཅི་ད་སོ་སོ་ལ་བྷི་རེག་འགྲོ་ཞིག་ད་རེ་སི་ཊི་རག་ད། འོ་དེ་བྱས་ཨ་ནི་རྒྱ་གར་གི་ཁ་ལག་ཁ་ལག་ག་རེ་ཟ་གིན་འཕྲོ་ན་ཡང་ས་ཁ་ལག་ཁ་ལག་ ཊེ་སི་ཊི་ཁོ་ར་མ་ཤེས་ཕ་ཡུལ་ད་དུ་རེ་ཁོ་ར་མེད་ད། རྒྱ་གར་ལ་ཞིམ་པོ་ད། ཁ་ལག་ནང་ཁ་ལག་ཡིན་ནའི་རེད། ད་ཕྱི་ལོགས་ཁ་ལག་ཡིན་ནའི། ཁ་ལག་ནི་རྒྱ་གར་ནང་བཞིན་ད་མི་འདུག་ད་སྐྱིད་པོ། ཁ་སང་ངས་ཁྱོད་ནས་སྐད་ཆ་དྲིས་ནས་བྱས་ནས་དྲི་བ་བཞི་ད་ཨོལ་མོ་སི་ཊི་ཨན་སར་གཅིག་ཏུ་ཆགས་ཀྱི་འདུག་ཡ། རང་ཚོ་གི་ད་ནི་ཧའིག་གི་ཅིག་བི་ལོག་དེ་དྲན་གྱི་འདུག་ཨ་ནི་རང་ཚོ་ག་དུས་ཝ་ཤིང་ཊོན་ལོག་ཡ་ཡིན་པས་བྱས། ཨ་ནི་རང་ཚོ་ག་དུས་ཕར་ལོག་ཡ་ཡིན་པས་ཨ་རི་ལ། ཨ་ནི་གོང་ཚད་ག་ཚོད་རྒྱུན་རིང་པོ་ཡོད་ཡ་ལ་ཡ་རུ་ད། ཨ་ནི་ཕར་ལོག་ཡ་ཡིན་པས་རུ་ཡ། ད་དྲི་བ་ཚང་མ་གི་ད་ལན་དེ་གཅིག་ལོག་ཆགས་ཀྱི་འདུག་ཡ། ཨ་ནི་ཨ་ནི་ཕར་ལོག་ཡ་ཡིན་ར། Beginning of month ལོག་ཡ་ཡིན་པ་ཕྱི་ཟླ་4་པ་གི་ཡ། ཐེངས་མ་དང་པོ་སྤུ་གུ་ཁྲིད་སླེབས་ཁོ་ར་རྒྱ་གར་ལ་ཡོད། ཁོ་གཉིས་རྒྱ་གར་ལ་ག་འདྲ་བྱེད་ཀྱི་ཡོད་ན། ཨ་ནི་བ་ར་ཅིག་ན་ཚ་ཡོང་གི་ཡོད་ན། འོ་འདི་གི་སེམས་ཁྲལ་གི་ཡོད། ང་གཉིས་ཝན་ཝེ་ཊི་ཀེ་ཊི་མ་ཞིག་གཏོང་མེད་ཡ། ཨ་ནི་འདི་བྱས་ནས་གལ་སྲིད་ཁོ་གཉིས་ཧོབ་ཏེ་ན་ཚ་བྱུང་ན་ང་གཉིས་ལམ་སང་ཕར་ལོག་ཡ་བྱེད་ང་གཉིས་ཡོད། གལ་སྲིད་ཁོ་གཉིས་ཡག་པོ་བྱེད་ན་ང་གཉིས་ཡག་པོ་རང་བསྡད་དགོས་ལན་ཡོད། ཨ་ནི་མཉམ་དུ་ལ་ངའི་ཨ་མ་བི་ད་ལོ་ཡ་སི་ར་ལོང་ཤོག་དེ་སྐད་བཤད་ང་གཉིས་ར། ཨ་མ་མཉམ་དུ་ག་ཚོད་འགྱུར་མུ་དེ་ཐོས་ཡོད། ཨ་ནི་བ་ཊ་ཆི་པོ་རེད་ཡ། ཨ་ནི་ར་སྤུ་གུ་གཉིས་ཀ་དཔེ་ཡག་པོ་བྱེད་ཟེར། རྒྱ་གར་ལ་རང་ཧང་སང་ཡག་པོ་བྱེད་ཟེར་ཡོད། བསམ་པ་ལ་དཔེ་ཡག་ག་བྱེད་ཟེར་ཡོད། ཟླ་བ་དང་པོ་དེ་ལ་ཏིས་ཅིག་འཆམ་པ་འགྲོ་ན་ཚ་བ་རུ་པ་ཏིས་བྱེད། དེ་ནས་ཁོ་གཉིས་རི་ཀ་བར་དཔེ་ཡག་པོ་བྱེད་ཟེར་ཡོད། ང་གཉིས་དེ་སྐྱིད་པོ་སྐྱིད་པོ་འདུག་ཨ་ནི་བ་དེ་ལ་འགྲོ་སོང་མི་བྱེད་མི་འདུག་ཡ། བསྡད་ས་ཟ་ས་བཏུང་ས་ཚང་མ་དེ་ཕི་རི་ཡོད་སོ་ནང་དེ་ཡོད་པ་ར། ང་གཉིས་ད་འོ་དེ་རེད་མེན་ད་སྤུ་གུ་ཐང་པོ་བྱུང་ས་ད་འོ་དེ་ང་ཚོ་གཉིས་ཀྱི་མེན་པ་ར་ཡོ་རི་ཊི་འོ་དེ་རེད། སྤུ་གུ་ཐང་པོ་བྱུང་ན་ད་དེ་ད་ག་ཚོད་རྒྱུན་རིང་པོ་བསྡད་ཐུབ་འདུག་དེ་གི་ལ་ར། ཨ་ནི་འོ་དེ་ཡག་པོ་བྱུང་ཚང་མ་ཝརཀ་ཨའུཊ་ཆགས། རང་ཚོ་ཝ་ཤིང་ཊོན་ག་དུས་ལོག་ཡ་ཡིན་པས་ན་ཡོད། ཨ་ནི་ང་གཉིས་རྒྱུན་རིང་པོ་བསྡད་ཐུབ་པའི་རི་ཛན་གཅིག་ག་ལ་ན་ང་གཉིས་ཝ་ཤིང་ཊོན་ནས་ཕར་ནིའུ་ཡོག་རང་ཅག་སྤོས་ཡིན་པ། སྤོས་ཡིན་པས། ཝ་ཤིང་ཊོན་ནས་ཅ་ལག་གང་ས་ཕར་ནིའུ་ཡོག་བཏང་ཡོད། ཨ་ནི་ང་གཉིས་ཝ་ཤིང་ཊོན་ནས་ཁ་ཐུག་དེ་སླེབས་རྒྱ་གར་སླེབས། ཨ་ནི་རྒྱ་གར་ནས་ཕར་ནིའུ་ཡོག་ལོག་ཡ་ཕྱིན་པ། ཨ་ནི་ད་དེ་རྗེས་ད་ཁག་པོ་སོང་དེ་འདྲའི་རྒྱུན་པོ་གོང་ས་ར་ཡ་ར། དེ་ནས་སྤུ་གུ་སློབ་གྲྭ་འགྲོ་འགོ་བཙུགས་སྤུ་གུ་སློབ་གྲྭ་འགྲོ། ང་ཡང་མི་སློབ་གྲྭ་འགྲོ་འགོ་བཙུགས་རེད། ང་གཉིས་ལས་ཀ་ཡ་འགོ་བཙུགས་རེད། ཨ་ནི་ད་གོང་ས་ར་ཁག་པོ་ད། ད་དེ་རྗེས་ནས་ད་ཟླ་བ་4་5་ག་ཚོད་བསྡད་ན་འོ་འདི་རི་ཛན་ཆེ་ཤོས་འོ་འདི་རེད་ད། ཅིག་མཉམ་མ་ལོ་ཡ་སི་ར་ད་ད་ཡ། ཨ་མ་མཉམ་དུ་དུས་ཚོད་དཔེ་ཡག་པོ་ཤོག་དེ་དེ་སང་གོང་ས་ག་འདྲ་འགྲོ་ཧ་མ་སོང་ཟླ་བ་4་ས་ཡོད། ད་ཟླ་བ་5་ར་ནིང་འགྲོ་བར་ད་ན་གོང་ས་ཡོད། ཁྱོད་དཔེ་བྱུང་སོང་ན་ག་ཤེས་ཡ། Most asked question. ག་དུས་ཕར་ལོག་ཡ། ག་དུས་ཕར་ལོག་ཡ། ཚང་མ་ཡོང་ལ་ག་དུས་ཕར་ལོག་ཡ། ག་དུས་ཕར་ལོག་ཡ་ཡིན་ནམ་ཡོད། འོ་འདི་རོ་རེད། ང་གཉིས་ཀྱི་ལན་འདི་ཡོད། ག་དུས་ཕར་ལོག་ཡ་འདི་ཡོད། ཨ་ནི་རང་ཚང་མ་ད་ག་དུས་ཕར་ལོག་ཡ་ཡ་ཅིག་དེ་དྲི་བ་ཨན་སར་དེ་ཡག་པོ་རག་ཡོད་ཀྱི་རེད་ཡོད། ད་འདི་རོ་རེད། ང་གཉིས་ཀྱི་ཨན་སར་དེ་ཡོད། ཨ་ནི་དེ་རིང་གི་ཁྱོད་ནི་འདི་རང་ཙམ་བྱ་ཡི་ར། ཨ་ནི་ང་ཚོ་ཅེ་ནལ་ལ་འོ་ནོ་རྒྱབ་སྐྱོར་བྱེད་པ་དེ་ལ་འོ་ནོ་ར། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡག་པོ་འདུག་ར་ཡ། ཚང་མ་གིས་ནོ་ཡན་ལ་དཔེ་དགའ་བོ་བྱེད་ཀྱི་འདུག་ཡ། ཨ་ནུ་ན་ནུ་ན་ལ་ཡོད། འོ་ནི་ང་ཚོ་དཔེ་སྐྱིད་པོ་འདུག་ཡ། ར་ལོ་མཐོང་ར་ཡོད། ཨ་ནི་དེ་རིང་གི་བི་ལོག་དེ་དེ་རང་ཙམ་བྱ་གི། Like, share and subscribe གནང་རོགས་གནང་། སྐུ་མཁྱེན། རང་ཚོ་སབ་སི་ཀ་རའིབ་བྱེད་བརྗེད་རྒྱུ་ཟེར་ལ་བྱེད། སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གནང་། Next vlog དེ་ཐུག་གོ། Okay. Bye.